སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཟླ་འདིའི་ཚེས་25་ཉིན་མཇུག་སྒྲིལ་གནང་སོང་། མཇུག་བསྡོམས་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇཱ་ཀི་ལིན་ཨུ་སི་ཏཱ་མཆོག་བཅས་ནས་གསུང་བཤད་གནང་སོང་། དེ་ཡང་ཚོགས་འདུ་ཉིན་གསུམ་གྱི་རིང་ཡུལ་ལུང་འདྲ་མིན་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་མི་སྣ་དང་ལས་འགུལ་བ། བོད་མི་གཞོན་སྐྱེས་བཅས་ནས་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་སོང་བ་མ་ཟད། ཚོགས་བཅར་བ་རྣམས་ཚོགས་ཆུང་ཆ་བགོས་ཀྱིས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་གོ་བསྡུར་སྦྱང་བཤད་དང་ཟབ་སྦྱོང་སོགས་གནང་སོང་། རེད། ད་རེས་ཚོགས་འདུ་དེ་ཚགས་ཚུད་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ང་ཚོ་ཉི་མ་གསུམ་བར་དུ་དེ་ལ་གྲ་སྒྲིག་གནང་མཁན་ཚོས་ཀྱི་ཚོགས་བཅར་བ་ཚང་མ་ལོག་ལ་སོ་སོའི་བསམ་ཚུལ་བཤད་ས་ཡོད་པའི་གོ་སྐབས་དང་། ཨ་ནི་བཤད་ནས་འདིའི་ཅིག་སྒྲོམ་གཞི་ཡག་པོ་ཅིག་བཟོས་གནང་བྱས་ནས། ཨ་ནི་མཉམ་རུབ་ཀྱི་ལས་ཀ་ནུས་པ་སྤུངས་ཐུབ་སའི་ས་ཆ་དང་། ཨ་ནི་བསམ་བློ་བཏང་ཡ་དེ་ཚོ་ཚང་མ་ལོག་ཡར་སྤུངས་བྱས་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་བཅར་ཡ་དེ་ང་ཚོ་གཞན་པ་ཚོ་ཕྱག་ལས་ག་རེ་གནང་གི་ཡོད་པ་ཉན་ཡ་དང་། ད་ག་ནང་བཞིན་ང་ཚོ་མཉམ་རུབ་ཀྱི་ནུས་པ་ག་པར་སྤུངས་ཐུབ་འདུག་ལྟ་ཡ་བྱས་བྱས་ནས། ང་ཚོའི་ལས་ཁུངས་ད་ཆ་ཚང་ལོག་ཨ་མི་རི་ཀ་དང་ཡུ་རོབ་ནང་ལོགས་ཡོད་པ་དེ་ཚོ་ཚང་མ་ལོག་མཉམ་དུ་བྱས་བྱས་ནས་ད་ག་རང་བསམ་བློ་འཁྱེར་བྱས་ནས་ཡོང་བ་ཡིན། བྱས་ཙང་ད་ལྟ་ཚོགས་འདུ་འདིའི་གཞུག་གུ་མི་ཚང་མ་ཏིས་དངོས་གནས་ངས་སོ་ཁ་མོ་ཞུས་ནས་སེམས་ཤུགས་འཕར་བསྡད་མཁན་འདྲ་པོ་ཅིག་ཨ་ནི་ལྷག་པར་དུ་ད་རེས་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ད་ལྟ་ཝི་ཊེག་འདི་ཁོངས་གཏོགས་ནས། ཨ་ནི་འདི་ཡང་མི་ཚང་མ་ལོག་གསུང་གི་འདུག་འདི་སེམས་ཤུགས་འཕར་མཁན་འདྲ་པོ་བྱས་སོང་། ཨ་ནི་ཁོང་ཚོ་སྔས་མ་ནས་ད་ལྟ་བར་དུ་ད་ཚོགས་འདུ་ཐེངས་མང་པོ་ཚོགས་པ་བཅས་མ་ཆད་པ་ཕེབས་མཁན་འདྲ་འདུག་ཕྱི་རྒྱལ་མི་སྣ་རེད་བ། ཁོ་རང་ཚོས་གསུང་གི་འདུག་ད་རེས་དེ་ལས་ཡང་གཞོན་སྐྱེས་མང་པོ་བོད་པའི་གཞོན་སྐྱེས་དོ་སྣང་ཅན་འགན་འཁུར་འཁྱེར་མཁན་ཡོད་པ་འདི་ཁོ་རང་ཚོས་ཡང་དམིགས་བསལ་གྱི་ཚོགས་འདུ་འདི་སྔ་མ་ལས་ད་ཏིས་ཚགས་ཚུད་པོ་དང་ད་ཨེ་ནར་ཇི་ལ་ཚོར་བ་ཆེན་པོ་བྱུང་སོང་། ཚང་མས་འདི་འདྲས་གསུང་གི་འདུག་རེད། ལག་བསྟར་བཏང་ཡ་འདི་གལ་ཆེ་ཤོས་རེད་བ། ཚོགས་འདུའི་ནང་ལོགས་ནས་བསམ་འཆར་ཚང་མ་དེ་སང་དང་པོ་ཉི་མ་དང་པོ་དེ་ལ་ཨ་ནི་བསམ་ཚུལ་དང་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་ལས་གཞི་དང་ད་ལྟ་བོད་ནང་ལོགས་གནས་སྟངས་དང་འདི་ཚོ་ཚང་མ་དང་པོ་མར་སྒྲོམ་གཞི་འདྲ་པོ་ཅིག་མར་སྤུངས་གནང་སོང་ང་། ཉི་མ་གཉིས་པ་དེ་ད་ལས་འཆར་ག་རེ་སྤེལ་ཡ་འདུག་ཨ་ནི་ཚོགས་ཆུང་ནང་ལོགས་བགོས་བྱས། ཨ་ནི་ཚང་མ་ལོག་འདི་གང་དེ་ཕྱག་ལས་གནང་། ཨ་ནི་ད་རེས་ཨ་ནི་ལས་འཆར་འདྲ་མི་འདྲ་དེ་ཚོ་ད་ང་ཚོ་ཡུ་རོབ་ནང་ལོགས་བོད་དོན་ཤུགས་ཆེ་རུ་བཏང་ཡ། ད་ག་ནང་བཞིན་ཨ་རི་ནང་ལོགས་ད་ལྟ་ང་ཚོ་ཁྲིམས་འཆར་Resolve Tibet Act ཟེར་ཡ་དེ་ཡོད་རེད་བ། འདི་གང་དེ་ནུས་པ་མཉམ་དུ་གི་སྤུངས་ཡ། ཨ་ནི་ད་ག་ནང་བཞིན་མ་འོངས་པ་བོད་དོན་གནས་ཚུལ་དེ་ཨ་ནི་སྡིངས་ཆ་ཆེ་གང་དེ་ག་རེ་སྟོན་ཡ་ལམ་ཁ་འདུག་ཚོགས་འདུ་ཨེ་འདྲ་ཆེན་པོ་ལ་ད་ང་འགྲོ་མྱོང་མེད་ར། མང་ཆེ་ད་གཞོན་སྐྱེས་དཀྱིལ་མ་ལ་ར། ད་གཞོན་སྐྱེས་དཀྱིལ་མ་ཡིན་ན་ད་ང་རང་ཚོ་ཕར་ཚུར་ཚང་མ་ག་ལབ་ད་ཚང་མ་གོ་སྐབས་གཅིག་པ་འདྲ་བོ་ཡོད་རེད། ཨ་ནི་ང་རང་ཚོ་ཡི་ད་ལྟ་བར་དུ་ཨེག་སི་པི་རི་ཡན་སི་ལབ་ན་ཚང་མ་གཅིག་པ་ར། ཨ་ནི་དེ་ལ་ད་ཁོང་ཚོ་དངོས་གནས་ལོ་དཔེ་མང་པོ་ཁ་ཤས་1990་ནས་འདི་བྱེད་ཀྱི་ཡོད་ལབ་ས་ར། དཔེ་མང་པོ་བྱས་ནས་ཨ་ནི་ཁོང་ཚོ་ཉམས་མྱོང་ཨེ་འདྲ་མང་པོ་འདུག་ཚང་མ་ང་ཚོ་ལ་ད་ཚང་མ་ལབ་ན་ད་མང་ཆེ་ང་ཚོ་ལ་འགྲེལ་བཤད་རྒྱབ། ང་ཚོ་ག་འདྲས་ག་འདྲས་བྱེད། ཁོང་ཚོ་གིས་ག་འདྲས་ག་རེ་བྱེད་ཡོད་མེད་ད་ལྟ་བར་དུ་བྱེད་ཀྱི་ཚང་མ་ལབ་ནས་ཨ་ནི་ད་ང་ལ་སེམས་ཤུགས་སྤྲད་ཤོར་ར། ང་ལ་དངོས་གནས་ད་རེ་བ་སྤྲད། ཚོགས་ཆེན་ཐེངས་དགུ་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་རྩད་གཅོད་ཀྱི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལས་གཞན་སུ་ལའང་མེད་པ་སོགས་ཚུད་པའི་གནད་དོན་མང་དག་ཞིག་འཁོད་པའི་བསྒྲགས་གཏམ་ཞིག་ཀྱང་སྤེལ་རྒྱུ་རེད་འདུག་པ་དང་། འདི་དང་ཕྱོགས་མཚུངས་བོད་སྡེ་དགེ་རྫོང་དུ་འཕྲད་བཞིན་པའི་བོད་མི་རྣམས་བཙན་ཤེད་ཀྱིས་གནས་སྤོ་དང་བོད་མི་སྟོང་ཕྲག་གང་བྱུང་འཇུ་བཟུང་བཀག་ཉར་བྱེད་བཞིན་པར་གདུང་སེམས་མཉམ་སྐྱེད་དང་འཕྲལ་དུ་མཚམས་འཇོག་དགོས་པའི་ངོ་རྒོལ་བསྒྲགས་གཏམ་ཞིག་ཀྱང་སྤེལ་སོང་། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་བཅས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ནས་གནས་ཚུལ་མཁོ་གཏོང་ཞུས།